See how they want to བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་ལྔ་པ་དེ་བཞིན་ཉིན་གྲངས་གསུམ་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་གནང་སོང་ལ། ཚོགས་འདུ་འདི་བརྒྱུད་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་མི་མང་དབར་འབྲེལ་བ་བཟང་དུ་འགྲོ་གི་ཡོད་པ་དང་། དེའི་ཕན་འབྲས་སྐོར་ལ། ད་རིང་འདྲ་བོ་ཅིག་གསར་པ་མང་པོ་ཅིག་སླེབས་ཡོད་རེད། འདི་ནང་ལོགས་ལ་ད་ནེ་གི་དང་ཁོ་རང་ཚང་མ་གསར་པ་རེད། འདི་ནང་བྱུང་མཁན་ཁོ་རང་འདྲ་བོ་ཅིག་ན་འདི་ང་ཚོ་ཡོད་པ་ཧ་གོ་མ་སོང་ལབ་ཡ་ལ་སོགས་པ། དེ་འདྲས་ཡོད་སྔ་ས་ནས་ཧ་གོ་ཡིན་ད་ངས་ཁ་སང་ནས་སླེབས་ས་རེད་ལབ་ཡ་ལ་སོགས་པ་དང་། འདི་འདྲས་ཅིག་ཡོད། ད་ལྟ་བར་དུ་གལ་ཆེན་པོ་ཞེ་པོ་རེད་ཤག་ཧི་མ་ལ་ཡ་དང་བོད་བར་ལ་འབྲེལ་བ་འདི་ག་ལ་ཚོགས་འདུ་ཚོགས་ཡ་དཔེ་གལ་ཆེན་པོ་རེད། གནད་འགག་རེད་ཤག་ད་དགོངས་དག་ད་ང་ཁ་སང་ནས་བཅར་ཐུབ་མ་སོང་། ཧ་མ་གོ་བྱས། ད་བྱས་ཙང་ང་ཚོ་ཡང་གྲ་སྒྲིག་བྱེད་མཁན་ངོས་ནས་ང་རང་ཚོ་གི་ཞན་ཆ་ཅིག་ག་རེ་བྱུང་ཟེར་ན། ང་རང་ཚོའི་མི་ཚང་མ་ཅིག་ངོ་མ་ཤེས་དུས་ཙམ་པ་ལ་ཡ་ང་རང་ཚོ་གི་འབྲེལ་བ་ཟེར་ལ་སོགས་པ་དེ་གལ་ཆེན་པོ་ཆགས་འདུག་ད་ཨ་ནི་ང་ཚོའི་མི་ག་ཚོད་མང་མང་ཅིག་ལེན་ཐུབ་པའི་ད་ཐབས་ཤེས་བཏང་། ད་ལྟ་དེང་སང་ཡུ་ནི་ཝར་སི་ཊི་ཚང་མ་ལ་ཡ་ལ་དྭགས་ཀྱི་པྲོ་ཕེ་སར་མང་པོ་འདུག་སྤི་ཏི་ཁུལ་གྱི་སློབ་ཕྲུག་ལ་མང་པོ་འདུག་ད་དེ་ཚོ་ང་ཚོས་ཀྱི་ལེན་ཐུབ་ཡ་གི་ཐབས་ཤེས་ཅིག་ད་ང་ཚོས་ཀྱི་འབད་བརྩོན་བྱེད་བསྡད་ཡོད་ར། ཨ་ནི་ད་ལྟ་བར་དུ་ད་ང་ཚོ་ཡི་ཁ་སོ་འབྲེལ་བ་དེ་གཏིང་ཟབ་རུ་འགྲོ་གི་ཡོད་དེ་གནས་ཚུལ་གསལ་བོ་རེད་ཤག་ལ། དེ་བཞིན་ད་རེས་ཀྱི་ཚོགས་འདུའི་ཐོག་རྒྱ་གར་དང་ཧི་མ་ལ་ཡའི་རི་རྒྱུད་ནས་ཉམས་ཞིབ་པ་20་ལྷག་ཚོགས་བཅར་དུ་ཕེབས་རྒྱུ་གཏན་འཁེལ་ཡོད་ན་ཡང་། ཚོགས་བཅར་བ་ཁག་ཅིག་ལ་འགྲོ་ལམ་གྱི་དཀའ་ངལ་འཕྲད་ཡོད་པས། ད་རེས་ཚོགས་འདུའི་ནང་དངོས་སུ་ཉམས་ཞིབ་པ་15་སླེབས་ཡོད་པའི་ཁོངས་ནས། ཁག་ཅིག་ལ་ཚོགས་འདུའི་བརྗོད་གཞི་དང་གལ་གནད་སྐོར་ལ་བཅར་འདྲི་ཞུས་པར། ད་ལྟ་ངེད་ཀྱི་གོང་དུ་ནང་ལོགས་གཏམ་བཤད་བྱས་པ་ནང་བཞིན་རེད། ད་ལྟ་འདི་མིང་འདི་རུག་མི་ནི་སྟན་ཆགས་བསྡད་ཡོད་རེད། ད་ཁྱབ་འཇུག་གི་སྐྱེ་དམན་གྱི་མིང་ཐོག་ལ་དགོན་པ་འདི་ཆགས་བསྡད་ཡོད་རེད། དེ་མ་ཡིན་པ་ཡག་ནེས་པུར་དང་མིང་ད་ཚང་མ་འདི་ཧིན་དུ་གི་ད་ཕྱོགས་གཅིག་ནས་བརྗོད་བཞག་གི་འདུག་རེད། ད་འདི་ཕྱོགས་གཅིག་ནས་ག་རེ་ཟེར་ན་ང་ཚོ་གི་ནེ་ཅར་བ་མང་པོ་འགྲོ་དུས་སྐབས་སུ་ཚང་མ་གི་ཕར་དོ་སྣང་གནང་གི་ཡོད་མ་རེད། རྒྱ་གར་གཞུང་གི་ད་ལྟ་ཁོང་ཚོ་གི་Archaeology Survey of India ར་ཁོང་ཚོ་གི་དེ་ལ་ཞིབ་འཇུག་གནང་རེད་ལོ་གཉིས། ཡིན་ན་ཡང་ཁོང་ཚོ་གི་ད་ལྟ་ཡང་པོ་ལི་ཊི་ཀལ་ཨི་ཤུ་གི་རྐྱེན་གྱིས་ད་ལྟ་ཁོང་ཚོ་གི་འདི་ནང་པ་གི་གནས་རེད་ཆ་ལ་ཁོང་ཚོ་ཡང་ད་ལྟ་གསལ་པོ་བརྗོད་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་ཡང་སྒོས་ཡང་སྒོས་དེ་ཐོག་ལ་དམིགས་བསལ་གྱི་བོད་རིགས་སྤུན་ཟླ་རེད། དེ་ནས་ཧི་མ་ལ་ཡན་ཁུལ་དུ་འདིའི་ཐོག་ལ་དཔྱད་རྩོམ་མང་པོ་འབྲི་དགོས་འདུག་ར། འདིའི་ཐོག་ད་ལྟ་དཔྱད་རྩོམ་འབྲི་རྒྱུ་ད་ལྟ་མཇལ་མྱོང་མེད། ང་ཕལ་ཆེར་ང་རང་དང་པོ་ཡིན་ད་ལབ་ཐུབ་ཀྱི་མ་རེད། ཡིན་ན་ཡང་ཡོད་ས་རེད་བ། དེ་ཚོ་མང་པོ་འདི་དེ་ནས་དུས་བབ་དང་ལ་སོགས་པ་ལ་དེ་ནས་ཕལ་ཆེར་བྱས་པ་ཡིན་ན་ཕལ་ཆེར་སྲུང་སྐྱོབ་ཡག་པོ་བྱེད་ཐུབ་ཀྱི་འདུག་རྒྱ་གར་གྱི་གཞོན་སྐྱེས་ཁག་བོད་ཀྱི་སྲིད་བྱུས་དང་བོད་ཀྱི་རིག་གཞུང་དང་བོད་སྒང་ལ་ཉམས་ཞིབ་བྱེད་མཁན་ཏོག་ཙམ་ཉུང་རུ་འགྲོ་བ་འདུག་ད་ཁ་སང་དེ་རིང་ཏོག་ཙམ་མང་རུ་འགྲོ་བ་འགྲོ། དེ་ནས་ད་འདི་སྡིངས་ཆ་འདི་གནང་བ་དེ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དེ་སྡིངས་ཆ་གནང་བ་དེ་ན་དཔེ་ཞེ་པོ་ཅིག་གལ་ཆེན་པོ་དང་ད་ཛ་དྲག་འདྲ་པོ་ཅིག་རེད་བསམ་གྱི་འདུག་དེ་ནས་ང་དུ་བ་ནས་ཡོང་ནས་ཁོ་རང་ཚོ་མཉམ་དུ་འབྲེལ་བ་བཞག་མ་འོངས་པ་ད་ང་ཚོས་ཀྱི་ཅིག་ག་ཚད་ཀྱི་སློབ་སྦྱོང་ཡིན་ན་ཡིན་དེ་སྒང་ནས་ཞེ་པོ་ཅིག་ཕན་ཐོགས་ཀྱི་རེད་འདྲ་པོ་ཅིག་ང་བསམ་གྱི་འདུག་གཞན་ཡང་ད་རེས་རྒྱ་གར་གྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཉིན་གཉིས་ཀྱི་རིང་བོད་ནང་དྲག་པོའི་བཙན་འཛུལ་བརྒྱུད་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་། བོད་ནང་གི་གཏེར་ཁ་སྔོག་འདོན་ལས་གཞི་ཁག་གི་ཤུགས་རྐྱེན། དེ་བཞིན་དུས་རབས་21་ནང་གི་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་བཅས་བརྗོད་གཞི་ཁག་གི་ཐོག་དངོས་སུ་བཅར་བའི་རྒྱ་གར་ཉམས་ཞིབ་པ་15་དང་། དྲ་ཐོག་ནས་ཉམས་ཞིབ་པ་ཁག་ཅིག་བཅས་ཁྱོན་ཉམས་ཞིབ་པ་19་ཙམ་གྱིས་གཏམ་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད་ལ། རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དང་པོ་དེ་ཡང་ཕྱི་ལོ་2019་སྤྱི་ཟླ་དང་པོའི་ནང་ཉིན་གྲངས་གསུམ་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།